ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། སླར་ཡང་དེ་རིང་བརྙན་ཐུང་གི་བརྒྱུད་ནས་སྒྲོལ་མ་21་ཡོད་པའི་ནང་གསེས་སུ་གྱུར་པ་སྒྲོལ་མའི་རྣམ་སྤྲུལ་བཞི་པའི་སྐོར་ལ་ནི་སྐུ་མདོག་དང་ཕྱག་མཚན་གང་ཡིན་མིན་དང་སྒྲོལ་མ་དེ་ལ་བསྟོད་པའི་ཚིག་འགྲེལ་མདོར་བསྡུས་ཤིག་རྒྱག་ཡ་ལ་ང་རང་གིས་འབད་བརྩོན་བྱས་ཡིན། ལགས་སོ། ཐུགས་རྗེ་ཆེ། ལྷ་མོ་འདིའི་མཚན་ལ་གཙུག་ཏོར་རྣམ་པར་རྒྱལ་མ་ཞུ་གི་ཡོད་རེད། སྐུ་མདོག་སེར་མོ་ཡིན་པ་ལ་ཕྱག་གཡོན་པའི་སྐྱབས་སྦྱིན་གྱི་ཕྱག་རྒྱ་དང་། ཕྱག་གཡས་པའི་མཆོག་སྦྱིན་གྱི་ཕྱག་རྒྱ་བསྟན་ཅིང་ཚེའི་བུམ་པ་སེར་པོ་བསྣམས་ཅིང་། ཞབས་གཡས་བརྐྱང་གཡོན་བསྐུམ་པའི་ཚུལ་དུ་པད་ཟླའི་གདན་ལ་དར་དང་རིན་པོ་ཆེའི་རྒྱན་ཆ་ལུགས་བསྣམས་ནས་བཞུགས་ཡོད་པ་ཞིག་ཆགས་བསྡད་ཡོད་པ་རེད། སྒྲོལ་མ་འདི་ཉིད་འཆི་མེད་ཚེ་ཡི་དངོས་གྲུབ་སྩོལ་བར་བྱེད་པའི་ལྷ་མོ་ཞིག་ཆགས་བསྡད་ཡོད་པ་རེད། གསོལ་འདེབས་དང་དམིགས་རིམ་ནི་བདག་ཅག་རྣམས་ལ་འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ་ཞེས་པ་ལྟར་དུ་གསོལ་འདེབས་བྱེད་དགོས་པ་ཞིག་ཆགས་བསྡད་ཡོད་པ་རེད། གཙུག་ཏོར་རྣམ་པར་རྒྱལ་མའི་སྒྲོལ་མ་འདི་ཉིད་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྟེན་པར་བྱ་བ་དང་ཕྱག་གི་ཡུལ་དུ་གྱུར་པའི་སྒོ་ནས་བསྟོད་པ་བྱས་པ་ཞིག་ཆགས་བསྡད་ཡོད་པ་རེད། བསྟོད་ཚིག་དེ་གང་རེད་ཞུས་པ་ཡིན་ན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཞེས་པའི་ཤོ་ལོ་ཀ་དེ་གཅིག་ཆགས་བསྡད་ཡོད་པ་རེད། ཤོ་ལོ་ཀ་འདི་ལ་ཚིག་འགྲེལ་བསྡུས་པ་ཞིག་བརྒྱབ་པ་ཡིན་ན། དེ་ཡང་། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ་ཞེས་པའི་ཚིགས་བཅད་གཉིས་ཀྱི་བསྟན་དོན་དེ་གང་རེད་ཞུས་པ་ཡིན་ན། སྒྲོལ་མ་འདི་ཉིད་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ནས་བྱུང་བ་ཡིན་པ་དང་། ཁྱད་པར་དུ་མཐུ་སྟོབས་བསམ་གྱིས་མི་ཁྱབ་པ་ཡོད་པའི་ཚུལ་དུ་འགྲོ་བའི་དོན་མཛད་ཀྱི་ཡོད་པ་བསྟན་པ་རེད། དེ་ཡང་དེ་བཞིན་གཤེགས་པ་ཅེས་པའི་ཚིག་དེ་སངས་རྒྱས་རྣམ་པར་སྣང་མཛད་དང་། གཙུག་ཏོར་ཅེས་པའི་ཚིག་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་ཡི་གཙུག་ཏོར་ལ་གོ་རྒྱུ་ཡིན་པའི་ཕྱིར་ན། ལྷ་མོ་འདི་ཉིད་སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་ཡི་གཙུག་ཏོར་ནས་བྱུང་བ་ཡིན་པ་བསྟན་པ་རེད། མཐའ་ཡས་ཞེས་པའི་ཚིག་འདིས་གང་བསྟན་པ་རེད་ཟེར་ན། སངས་རྒྱས་རྣམ་པར་སྣང་མཛད་ཀྱི་དབུ་ཡི་གཙུག་ཏོར་ནས་བྱུང་བའི་སྒྲོལ་མ་འདི་ཉིད་མཐུ་དང་ནུས་པ་ཤིན་ཏུ་བསམ་གྱིས་མི་ཁྱབ་པ། མཐའ་ཡས་པ་དང་ཚད་མེད་པ་ཡོད་པ་བསྟན་པ་རེད། རྣམ་པར་རྒྱལ་བར་སྤྱོད་མ་ཞེས་པའི་ཚིག་འདིས་ལྷ་མོ་འདི་ཉིད་ལ་མཐུ་སྟོབས་བསམ་གྱིས་མི་ཁྱབ་པ་ཡོད་པའི་ཕྱིར་ན། སེམས་ཅན་རྣམས་ཀྱི་ལམ་ལ་བར་དུ་གཅོད་པའི་མི་མཐུན་པའི་ཕྱོགས་མཐའ་དག་ལས་རྣམ་པར་རྒྱལ་བར་བྱེད་པའི་ཚུལ་དུ་འགྲོ་བའི་དོན་མཛད་ཀྱི་ཡོད་པ་དང་སྤྱོད་ཀྱི་ཡོད་པ་ཞིག་འོ་འདུག་སེ་བསྟན་པ་རེད། དེ་བཞིན་དུ་མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཞེས་པའི་ཚིགས་བཅད་གཉིས་ཀྱི་བསྟན་དོན་དེ་གང་རེད་ཞུས་པ་ཡིན་ན། སྒྲོལ་མ་འདི་ཉིད་ས་བཅུ་མཐར་ཕྱིན་པའི་ལྷ་མོ་ཡིན་པའི་ཕྱིར་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྟོད་ཅིང་ཕྱག་འཚལ་བའི་ཡུལ་ཡིན་པ་བསྟན་པ་རེད། དེ་ཡང་མ་ལུས་ཅེས་པའི་ཚིག་གིས་ལྷ་མོ་འདི་ཉིད་ས་བཅུ་མཐར་ཕྱིན་པ་དང་། ཕ་རོལ་ཕྱིན་པ་ཐོབ་པའི་ཞེས་པའི་ཚིག་གིས་ལྷ་མོ་འདི་ཉིད་ཕ་རོལ་ཏུ་ཕྱིན་པ་བཅུ་མཐར་སོན་པའམ་ཐོབ་པ་བསྟན་པ་ཞིག་ཆགས་བསྡད་ཡོད་པ་རེད། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཞེས་པའི་ཚིག་འདིས་གང་བསྟན་པ་རེད་ཞུས་པ་ཡིན་ན། ལྷ་མོ་འདི་ཉིད་ས་བཅུ་དང་ཕར་ཕྱིན་བཅུ་མཐར་སོན་པའམ་ཐོབ་པའི་ལྷ་མོ་ཡིན་པའི་ཕྱིར་ན། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བསྟེན་པར་བྱ་བ་དང་ཕྱག་གི་ཡུལ་དུ་གྱུར་པ་རེད་གསུངས་པ་རེད།